ད་འདི་ཁྱེར་འགྲོ་རེད་ཁོ་རང་ཕ། ནེ་རོ་ཚང་མ་གཅིག་པ་གཅིག་རེད། ཡང་གཅིག་ལ་འདི་སྤྲད། कैसा है? कितने का ये? हाँ? हाँ। नहीं, थोड़ा सा। ओ, बस, बस, बस। ཆུ་ཉོ་ག་ལེན་པ་འདི་སྟོན་སི་ར་ད་ད་ཁྱོད། གཅིག་འདི་སྟོན་སོ་ཨིན་གཅིག་འདི་སྟོན་སི་ར། བའི། ད་ང་ཚོ་འགྲོ་ཡི་རེད་ཡ། གོ་དེ་ནས་འགྲིག་ས་ང་དཀྱིལ་མ་ལ་བསྡད། ང་དཀྱིལ་མ་ལ་བསྡད། ཡ་བའི་རེད་མི། ཨ་པ་ལེ་པ་ལེ། ཡ་ད་ང་ཚོ་ཐོན་འགྲོ་ཡི་རེད་ཡ་ལྡི་ལི་ལ། ཁོ་རང་གཉིད་ཤོར་ས་གང་ནས་མ་ཡོང་དུས། ད་ང་ཚོ་དེ་ཨམ་ལ་སླེབས་ས་སོ། ཨམ་ལ་སླེབས་ནས་ད་ཁོ་ཚོ་ད་ལྟ་ཊེན་ཁ་ལག་ཟ་མེད་ལ་ཟེར་ཨ་ནི་ཁ་ལག་དེ་པེག་བྱེད་ཀྱི་ཡིན་ལ་ཟེར་བ་ཅིག་ཟ་ཁང་ཅིག་ན་སླེབས་ཡིན་པ། ད་ཁོ་ཚོ་ད་ལྟ་ཁ་ལག་པེག་བྱེད་དེ་ཤི་ར། ཡང་ཝན་དེ་བྷ་ར་ཊེན་ནས་འགྲོ་ཡ་རེད་ང་ཚོ། ཨ་ནི་ཁོ་ཚོ་ཁ་ལག་དེ་པེག་བྱེད་དེ་ཤ་ཡང་ཝན་དེ་བྷ་ར་ཊེན་ན་འགྲོ་ཡ་ཡིན་པ། འོ་ན་བདེ་བོ་འགྲོ་ཤི་འདུག་གང་ཞིག་ད་འདི་ན་འགྲོ་དེ་ར་རྐྱང་ལ་ཤོར་ཤི་ད་གཟུགས་པོ་ལྷོད་ལྷོད་འགྲོ་ཤི་ད་བཱས་ན་འགྲོ་གི་ར་དཔེ་ཉོ་གི་ར་ང་ནི། ཨ་ཁོ་ཚོས་བཱས་ན་སྐྱུག་ཨ་ཁོ་ཚོས་པའི་ཝན་དེ་བྷ་ར་སྐྱུག་འདུག་ལ་ས་འོན་ཏེ་ད་ཝན་དེ་བྷ་ར་ན་ལ་འགྲོ་ཡ་ཤི་ར་ད་འདི་ཆུ་ཚོད་12་རེད་ཤ་ཆུ་དང་པོ་ར། ཨ་ཁོ་ཚོ་ཁ་ལག་པེག་བྱེད་དེ་ཤི་ད་ད་ཁོ་ཚོ་ཁ་ལག་འགྲོ་པེག་བྱེད་དེ་ཤི་ར། ག་རེ། ཡ། མི་དེ་མགོ་པོ་ཡོང་གི་འདུག་ད་ང་ཆུ་སླེབས་པའི་སྒོར་མོ་27་འགྲོ་ལེན། ཆུ་འདི་27་ལས་ཨེ་ཁྲི་རི་འགྲོ་སྤྲད་དེ་གསུམ། སྒོར་མོ་20་གི་ར་ཡང་ཆུ་བོ་འགྲོ་གང་ཞིག་27་རེད་ལས། ཀོ་ཅུ་ཀོ་ཞིག་ཡང་སི་པེ་ཤལ་རེད་ཤི་དེར། ཁ་ལག་པེག་བྱེད་ས་སོ་ད་དེ། ཁ་ལག་པེག་བྱེད། ཅན་ནམ་ཟ་མི་ཡ་འགྲོ་ཉོས་ལས། ཁོང་ཚོ་ཊེན་ཁ་ལག་དེ་ཏིས་གྲོད་ཁོག་ན་ཡོད་ལ་ས་འོན་དེ་གི་ཅོ་མིན་པེག་བྱེད་ད་ར། ང་ཚོ་ལ་ད་ག་རེ་ནས་འགྲིག་རུང་ད། ཡ་དེ། འདི་ཨམ་རེད་ད། ཨམ་ཁོ་རང་ལུང་པ་འདི་རེད་ད། སི་ཊེ་ཤན་འདི་འགྲམ་འདི་ག་རང་ལ་ཡོད། སི་ཊེ་ཤན་སླེབས་སོང་ང་ཚོ་དེ། སི་ཊེ་ཤན་སླེབས་ས་སོ་ད་མོ་ཊ་དེ་བསྡད་ཤག་རེད་ང་ཚོ། མོ་ཊ་བསྡད་ཤག་འདི་ནས་འགྲོ་ར། འདི་ཊེན་ད་ལྟ་དེ་ལངས་དེ་ཤག་ད་ལྟ་སྒོ་ཕྱེ་མི་འདུག་ཊེན། ད་དེ་ཊེན་འགག་དེ་ཤག་ད་ལྟ་ཊེན་སྒོ་ཕྱེ་མི་འདུག་ད་སྐར་མ་15་ཙམ་དུས་སྒོ་ཕྱེ་གི་རེད་ད། ད་ལྟ་སྐར་མ་5་ཙམ་འདུག་སྒོ་ཕྱེ་ལ། ང་ཚོ་སི་ཊེན་ར་སི་ཊེན། འགྲོ་ད་ལྡི་ལི་སླེབས་སོང་། ལྡི་ལི་སླེབས་སོང་། ད་ང་ཚོ་དེ་འཚང་ཁ་དཔེ་འདུག་བ། ཨོ་ང་ཚོ་དེ་ལྡི་ལི་སླེབས་ད་ར་ཨོ་ཊོ་ན་འགྲོ་དེ་ད་དེ་ཊ་ཡར་པན་ཅར་ཆགས་སེ་ཏག་ཏག་གོ་ར། ཊ་ཡར་པན་ཅར་ཆགས་སེ་ར་རྒྱུག་ཆ་ཤུགས་ཆགས་སེ་ང་ལ་ལུང་ཡོང་གི་ཅིག་འདི་ཆེ་ས་ཏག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 ་འགྲོ་ལ་ས་ཡང་ག་འགྲོ་ཕྱིན་ན་བསམ་ས་ར། པན་ཅར་རྒྱུག་ཆ་ཤུགས་ཆགས་ཏེ་ཤི། ད་རྒྱ་གར་གྱི་དེ་ཨོ་ཊོ་ཕྱི་ནས་ད་སུ་ད་ཀ། ཏིང་ཟི་པ་སངས་དང་ཁོ་རང་གཉིས་ད་ངེད་འགྲོ་ས་ས་ཨོ་ཊོ་གཞན་པ་ན་འགྲོ་སི་ར། གནམ་གཤིས་སི་ར་ནི་ནི། བ། གནམ་གཤིས་དཔེ་ཡག་པོ་འདུག་ཚ་བ་མི་འདུག་ཚ་བ་མི་འདུག་དཔེ་ཡག་པོ་འདུག་བསིལ་པོ་དཔེ་འདུག་གནམ་གཤིས། དེ་ད་ཁོ་ཨོ་ཊོ་དེ། པན་ཅར་ཤོར་ས་དེ་པན་ཅར་ཤོར། ད་བཟོས་དེ་ཤག་ད་ཏིས་གོ་རེ་རེ་ཤག་ང་ཚོ་དེ་ལ་ཡང་ཁོ་དེ་ཊ་ཡར་བརྗེ་ལོག་ད། ང་ཚོ་ཨིན་ཌེ་སི་དེ་དེ་ཡོད་ད། ཨ་ནི་ཨེམ་ཊི་ལིག་ར་སྟོན་ཆོག་ད་ང་ཚོ་ཨེམ་ཊི་ཤི་ནས་སླེབས་སོང་ད་དེ། བསྟན་འཛིན་པ་སངས་འུ་ཚོ་ངས་འགྲོ་ས་ར། ད་ང་ཚོ་མོ་ཊ་པན་ཅར་ཆགས་ཨ་ནི་ལེཊ་ཆགས་ས། ད་ང་ཚོ་ཤི་ནས་སླེབས་སོང་དེ་ཨེམ་ཊི། དེ་རུམ་ལ་སླེབས་ཚར་སོང་ད་དེ། བེཌ་གསུམ་ཏག་ཏག་འདུག་དེ། ཅོ་ཤོག་ཨ་ཆེ་ཨ་ང་རང་ཉལ་ས། རུམ་དཔེ་ཡག་པོ་འདུག་ཨ། རུམ་དཔེ་ཡག་པོ་དེ་གཙང་མ་བྱས། བཱཐ་རུམ་ཕར་འདུག་དཔེ་ཡག་པོ་འདུག་ད་རུམ། གདན་ད་དུང་ཚང་མ་ཡག་པོ་འདུག་ད། གོང་ཡི་ཁེའུ་ཡག་པོ། རུམ་གཅིག་ལ་སྒོར་མོ་800་ཡིན་ལ་ཟེར་ར། ད་དེ་ང་ཚོ་བེཌ་གསུམ་བྱེད་རྒྱུ་ཏིས་གོང་ཆེ་ཡིན་གྱི་རེད་ད། དཔེ་ཡག་པོ་འདུག་གཙང་མ་དཔེ་ཡག་པོ། བུག་ཁྲིད་རེད་ང་ཚོ་ཁྲིད་རེད། ད་ཅི་ང་ཚོ་བུག་བྱེད་དུས་རུམ་གཅིག་མ་ཞིག་མི་འདུག་ད། ད་དེ་ལས་ར་རུམ་གཞན་པ་དེ་བི་ར་ས་གཉིས་ར་ས་ཡག་པོ་བྱུང་སོང་། ང་ཚོ་ཁ་ལག་ཟ་ལེ་ཡིན་ད་དེ་ལ་ཨེམ་ཊི་ལིན་ཚང་མ་གྲོད་ཁོག་ལྟོགས་དེ་ཤི་དེ། གྲོད་ཁོག་ལྟོགས་དེ་ཤི་རང་ད་དེ་ཐ་ལི་ལྔ་ཡིན་ག་རེ་ལྔ་ཡིན། ཨུ་ནིས་ཐ་ལི། ཨུ་ནིས་ཐ་ལི། ཁོ་ཀི་མ་ཐུག་པ། ཅོ་ཤོག་ཀ་ཀི་མ་ཐུག་པ་ཨ་ཅོ་ཀོན་ཅི་རེད། ནེ་པ་ལི་ཝེཇ། ང་ཡི་ཨུ་ནིས་ཐ་ལི། ठीक है तो। Good morning ལབ་པ་ཅིག Good morning. Good morning. ད་ང་ཚོ་དེ་བྷི་རེག་ཕ་སི་ཟ་ནི་ཡིན་ད་དུང་ད། ཨ་ནི་བསྟན་འཛིན་པ་སངས་དང་ཇོ་ཤོ་བ་དེ་དེ་དེ་ཤག मीठा चाहिए, अच्छा, please. Thank you. ཨ་ནི་ཤ་ང་མོ་ལ་སོ། ཨ་ནི་བྷི་རེག་ཕ་སི་ཟ་ནི་ཡིན། འདི་ག་རེད། ང་ཚོ་སྒོ་ང་ལྔ་མེད། ཨམ་ལེ། या हाफ रहेंगे, लम्बे। ऐसा नहीं है हमारा। ये नहीं है तो। ये नहीं है, ये भी ये भी नहीं है। बॉयल अंडा, बॉयल अंडा। और दूसरा क्या है? འདི་ལ་ནོར་ཁྱོད་ཀྱི་ནི་བྷི་རེག་ཕ་སི། བྷི་རེག་ཕ་སི་སླེབས་སོང་ད་ང་ཚོ། Good morning, བསྟན་འཛིན་པ་སངས། ཇོ་ཤོ། Good morning. Good morning. ཇོ་ཤོ་རྩམ་དུ་རྩམ་དུ་བཏུང་དེ་དེ། ཤ་གི་རྩམ་དུ། ཇོ་ཤོ་ཕེ་ཝ་རིཊ་རོ་ཡ་རྩམ་དུ་དེ། རྩམ་དུ་བཏུང་། བསྟན་འཛིན་པ་སངས་ནི་དེ་ཀོམ་བོ་ཕེ་ཝ་རིཊ་རེད་ཁོ་རང་ག་ཅི་བྷི་རེག་ཕ་སི། ཨ་ཅག་ང་གཉིས་དེ་ཊོ་མ་ཊོ་ཅཊ་ནི་ད་འདི་ང་ཡིན་པ། ཡ་ཅག་ཞལ་ལག་ཉོ་གནང་གོ། ཝ་ཁི་ལི་ཐོ། ངེད་ཀྱི་ཨ་ལུ་དེ་ཡོད་ཅེས་མིན་སོང་། ཅང་རོང་། ང་འདི་ལ་ཡོད་ཏག་ཏག་ཆགས་ཟེར་ཅེས་ཅང་རོང་ང་ར་ཁ་ནས་འདུག་ཨ་ལུ་ལང་ག་ལང་ལང་ང་ད་ཨ་ལུ་ཟས་མེད། ད་ད་ལྟ་བྷི་རེག་ཕ་སི་ཟ་ས་ད་དེ་བསྟན་འཛིན་པ་སངས་ཚོང་ཁང་ནང་ནས་སྐུ་ཅིག་ལྟ་དགོས་པ་ས། འོན་ཏེ་ལྟ་ག་འགྲོ་དེ་ཡོད་ར། དེ་ཨིན་12། ཟེར་ཨིན་ཅི་ཆུ་པོ་ཤོར་རེད་ད། དེ་ཏག་ཏག་རེད་ཁ་ལུ་གི། ཁོའི་བསམ་པ་གཅིག་ཁེ། ལུ་ནོ་མི་ཚོ་གང་ཚོ་ནོ་དེ་ར་ནི། དེ་ཚོ་འདི་ཚོ་ཕ། བསྟན་འཛིན་པ་སངས་དེ་སྒྲོལ་མ་གི་སྐུ་དང་ཨ་འདི་མཆོད་མེ། དེ་གཉིས་བྱུང་། ད་འདི་ད་འདི་ཁྱེར་འགྲོ་རེད་ཁོ་རང་ཕ། གོང་ཏག་ཏག་རེད་ཤག་གོང་ཚད་ཏག་ཏག་རེད་ཤག་ཨ་ཀ་མ་ཚོང་ཁང་རེད་ད་འདི། འདི་སི་ཀ་རེད་རོལ་འདི་གང་ཤག་རོལ་མི་དེ་གང་བྱུང་བྱུང་ཁོ་ཚོས་ཟེར་ཞུ་དེ་ཡ་དེ་གང་བྱུང་བྱུང་གནང་རོགས། ད་འདི་ག་ལ་སང་ཉིན་མ་ཞིག་རག་མ་རེད། ཧ་ལ་དེ་རིང་ཁོ་ཚོ་སང་ཉིན་མ་གོ་དེ་ར། སང་ཉིན་ཞོགས་ཀས་སྔ་དྲོ་ཁོ་རང་ཕུད་ར་ཨ་ནི་ཉིན་གུང་ན་ཉིན་ག་ཉིན་གུང་ར་འགྲོ་ལ། གང་བྱུང་བྱུང་བྱས་ནས་ང་ཚོ་པེ་ཀིང་བྱས་ ང་ཚོ་དེ་བཞག་བཞག་ར། ང་ཚོ་དེ་བཞག་བཞག་དེ་ར་ང་ཚོ་ ཨོ་ད་ང་ཚང་མ་སུ་ན་ལ་མོ་གུ་དེ་ཡ་ད་མོ་ཤི་ནེ་ལེས་མོ་ཞོགས་ཀས་ཌེན་ཊིསི་ཊི་ལ་ཨེ་པོའིན་མེན་ཊི་འགྲོ་ར། ཝེ། ཤི་ཐམ་འདི་ང་ཚ་ཚ་སེ། ད་བསྟན་འཛིན་པ་སངས་ཁོ་ར་ད་ཅི་དམ་ས་འོ་ནི་མོལ་སྟོན་ད་སྲ། ཨ་ཡོ་ཡང་སྒོ་ནས་ནང་ལོགས་འཛུལ། སའི་ཛི་གི་ཁྱད་པར་ཞུ་ན་འཇུག་འདྲ་རེད། སའི་ཛི་ནི་30་མི་འདུག་ད་ལོ། ཀ་ལར་གཞན་པ་སྐྱེ་རེད། ག་ནས་ཉོས། ཨམ་ལ་དང་ནི་ས་དེ་ཁོ་དུང་ཅེག་སི་གི་ཤོ་ཤོ་བ་དང་དེ་སྟེ་པི་ཤ། 700་ར། ཨ་ལེ་700་བཏང་འགྲིག་ར། ངེད་ར་ཁོ་འདི་ཉོས། འདི་ཨ་ལེ། འདི་ཉོས་ར། འདི་ཡག་པོ་འདུག་སིར་ཕུ་ང་འགྲོ་ངེད། ཕ་གི་ལ་ས་མར་ར་ཆགས། ཕ་གི་ལ་ཟླ་བ་གཉིས་གསུམ་ཅིག་ས་མར་ར། དེ་ལས་ར། ཕྱི་ཟླ་དྲུག་པ། ས་མར་དེ་ལ་ད་ཚོ་ས་ ས་མར་འགོ་ཚུགས་འགོ་ཚུགས་སར་ད་ཁོང་ཚོས་ད་ཕ་འགྲོ་ནས་ཀྱི་ས་མར་འགོ་ཚུགས་སྐོར་ལ་ས། ད་རེས་ང་ཚོ་ཤོ་པིང་རེད་ད། ཨེམ་ཊི་ལ་ཤོ་པིང་རོ་ཨ་ཅག་ཨ་ཅག་ཀུན་ཅི་རེད་ལ་ད་ཨེམ་ཊི་ལ་ཤོ་པིང་། ཨེམ་ཊི་ལ་ཤོ་པིང་བྱེད་དུས་ད་དེ་རིང་དེ་དེ་སི་ཏོ་ཁོ་རུ་ཞིག་ཏུ་ད་ཨ་ཅག་ལག་པ་འཆང་ད། ཡེ་སི་ཏོ་ཁོ་ཞིག་ཏུ། སྙིང་རྗེ་མོ་འདུག་ད། ལྗང་གུ་དེ་ཊ་རའི་བྱེད་ལ་སི་ར་མོ། ད་ལྗང་གུ་དེ་ཊ་རའི་བྱེད་འདུག་ལྗང་གུ་སྙིང་རྗེ། ད་དེ་ད་ཀའོ་སྙིང་རྗེ། ལྗང་གུ་སྙིང་རྗེ། ད་ལྟ་ལྗང་གུ་ཅིག་གོན་ནས་ག་ཡིན། དེ་དེ་བློ་གསལ་གླིང་ཤོབ་ཁུ། ད་དེ་མ། ཁྱོད་ཚོ་ཁེངས་མ་རེད་ཡ། ཁྱོད་ཚོ་ཁེངས་མ་རེད། འབྲས་སྤུངས་བློ་གསལ་གླིང་ཤོབ། ག་གི་རེད། སྟོན་དང་། ཁ་སང་ང་ཚོ་ཨེམ་སི་ཊར་ཌམ་ནས་ཁྱེར་འགྲོ་བར་ཁོ་ར་བཀའ་དྲིན་ཆེ་ས། ནེ་རོ་ཚང་མ་གཅིག་པ་གཅིག་རེད། ཡང་གཅིག་ལ་འདི་སྤྲད་བྱས་མ་ནི་བཞི་སྤྲད་ན་ཆོག་ཆོག་འདུག་ ད་ཁོ་ཌི་སའིཌ་བྱེད་རྒྱུ་རེད་ད། ཡང་ཉོ་ཡ་ཡིན་མེད་ད་འདྲ་ཌི་སའིཌ་བྱེད་དུས། ག་འདྲ་སེ། ཉོ་ཡ་ཡིན་མེད་ཌི་སའིཌ་བྱེད་དུས་ད་ལྟ་གིཕ་ཊི་དེ་ལྟ་གི་འདུག་ཁོ་རང་གིཕ་ཊི་ག་རེ་ཁྱེར་འོང་འདུག་དེ་ནི་ཕ། སྙིང་རྗེ་མོ་ད་གཞན་པ་ད། སྙིང་རྗེ་མོ། ཨ་ཅེ་བསྟན་འཛིན་པ་སངས། དེ་ཉོས་མེད། ལྟ་བ་དེ་ད་ག་རེ་བྱེད། དེ་ལ་ས་ལ་ནས་ལོ་སར་ག་ཅིག་བྱེད་མེད་ག་ས་དེ་རེད་ད། ཨ་འདྲ་རོ། ང་ཚོ་ཨོག་ཤན་བཞག་ཨ་ཤུར་ཏོག་གང་ཡིན་འདུག་ད་ཨོག་ཤན་བཞག་ཆོག་ར། ཤུར་ཏོག་མི་ཡག་པོ་འདུག་ཁོ་ར་ཤག་ཡ་ཐུགས་རྗེ་ཆེ། ད་ནོར་རྒྱས་ཧེན་ཌི་ཀ་རབ་ལ་ལྟ་འགྲོ་ཡ་ཡིན། ནོར་རྒྱས་ཧེན་ཌི་ཀ་རབ། कोई बात नहीं। དེ་མཆོད་གཤོམ། འདི་མཆོད་གཤོམ་སྙིང་རྗེ་མོ་སྙིང་རྗེ་མོ་འདུག་ད་ད་འདྲ་མ་འདྲ་འདུག་དེ་ག་རེ་ཉོས་ནི། འདི་སྙིང་རྗེ་མོ་འདུག་ཚང་མ། གཅིག་ལས་གཅིག་སྙིང་རྗེ་འདུག་ད། དེ་གིཕ་ཊི་ལ་སྙིང་རྗེ་མོ་འདྲ་འདུག་དེ། ཅ་ལག་སྙིང་རྗེ་སྙིང་རྗེ་འདུག་མཆོད་མེ་དེ། ཨ་ལེ་ད་ཅི་དེ་ནི་ཉོས་ར། ཨ་ལེ་ཧབ་ལེ་དོ་ད། ཡིན་ནའི་ལོང་དེ་རང་སྙིང་རྗེ་འདུག་ང་ནི། མ་རེད། ཧབ་དེ་ག་རེ་ལ་ཕྱུ་པ་ཐོན་དུས་ཡིན་ན་དོ་སྙིང་ཐུང་རེད། ང་ད་ལོང་དེ་རང་སྙིང་རྗེ་འདུག་ཁ་ཟི་མོ་ཉོན་ཁྱི་ལེ་ཤི་སྙིང་རྗེ་ང་ཚོ་ལ། གིཕ་ཊི་ཁྱི་ལེ་དོ་དེ་ག་རང་ནི་ཉོས་ཤག་སྙིང་རྗེ་འདུག་ཚང་མ་ཤེའུ་ལྟ་ཡ་ཞུ། ཆུ་བོ་སྙིང་རྗེ་མོ་འདུག་ད་དེ་ཨ་ཅག་ལྟ་ད་ཆུ་བོ་ག་འདྲ་སྙིང་རྗེ་མོ་འདུག་ཆུ་བོ་དཔེ་སྙིང་རྗེ་མོ་འདུག་ག་རེ་འདུག་པ་ཏྲ་རེད། པ་ཏྲ། ཚང་མ་འདུག་ད་སྒོར་གཞས་འཁྲབ་ན། ད་ཡ་ཚང་མ་འདུག་འོ་ཇོ་ཉོ། འོ་ཇོ་ཉོ་པ། ནང་ལོགས་ལ་འོ་ཇོ། དེ་པ་ཞེ། ཐུང་དེ། ད་ལྡི་ལི་ག་ཅིག་དངོས་གནས་ཁོ་ག་ལི་ཅུན་ཅུན་དོན་ཚང་མ་འཚང་ཁ་ཚ་ཆ་ཤ་མི་ཚང་མ། ཅུན་ཅུན་འདི་བེད་བི་ཛི་སྐོར་ཆ་འདི་འདུག་ད་ག་ལི་དོན་ཚོ་ད། ས་ད་བ་ཛ་ལེན་པ་འགྲོ། འོ་འདི་ལ། ཉི་མ་ས་ད་བ་ཛ་ཡིན། एक साल के लिए। 1 ईयर के लिए ना, इयररिंग छोटा सा। གསེར་ག་ཅི་ར། ཅོ་ཅོ་གི་བུ་མོ་ར། ལོ་གཅིག་གཅིག་ཆ། ལོ་གཅིག་དང་ཕྱེད་ཀ་རེད་ལ། ཅུན་ཅུན་སྙིང་རྗེ། ཨམ་ཅོག་དེ་ཅུན་ཅུན་ཞིག་མོ་གིཕ་ཊི་ཁྱེར་འགྲོ་ཡིན་ལ་ས་མོ་ར་སའིཌ་ནས། 24 carat. 24 carat. ད་ལྟ་གསེར་གྱི་གོང་ད་འདི་ཆ་འདུག་ད་150,002་རེད། ཨ་མ་དེ་ལོ་གཅིག་ལ་ཏག་ཏག་འདུག་ད་སྙིང་རྗེ་མོ་འདུག་ད། ད་གོང་ཆེན་པོ་རེད་ད་ར། 24 carat. ད་འདི་ཅུན་ཅུན་ཞིག་ལ་གོང་པེ་ཤ་ཡོད་རེད་ར་ཡ། གོང་ཆེན་པོ་ར་གསེར་སིང་ངེ། གསེར་སིང་ངེ་དེ་འདྲ་རོ། ཨོ་ད་ཚ་སོ་ད་འགྲོ་ཁ་ལག་ཟ། ད་ཉུང་ཁ་ལག་ཟ་འགྲོ་ར། སྐྲ་མི་འདུག་ཨོ་ཡ། བྱས་ཙང་། ངས་ག་རེ་ན་བསམ་ས་ད་རེས་ཚོང་ག་ཚ་ཁྲམ། ཨོ་རེད་རེད། ཡ་ཡ། ཨོ་ཁེ་ཡ། དེ་ཅ་ལག་ལེས་ད། ཨོ། རེད་ནི། དཀའ་ལས། རེད་འདི་རེད་ད། ཡ་ཡ། ཨོ་ད་ང་ཚོ་ཡར་འཁྱམ་མར་འཁྱམ་ད་ཁ་ལག་ཟ་ཨེ་ཝ་རེ་སི་ཐ་ཀ་ལི་དེ་ཟ་ག་འགྲོ་ཡིན་པ། ཨེ་ཝ་རེ་སི་ཐ་ཀ་ལི། ཨེ་ཝ་རེ་སི་ཐ་ཀ་ལི་འདི་གང་ཡིན་གྱི་རེད་ད། འདི་ཤོག་འདི་རེད། ཨ་ལེ་ཨ་ལེ་ཨ་ལེ་འདི་རེད། ཨེ་ཝ་རེ་སི་ཐ་ཀ་ལི་རེད། ས་རང་གི་རེད། འདི་ནེ་པཱལ་ག་ཅིག་ལུག་ཡོད་རེད་ད་ཏིས། ནེ་པ་ལི་ལུག་ལེ་རེད་ཅོ་ཤོ་བ་ཟ་ཡི་མ་རེད་ནི། ཐ་ཀ་ལི་ལེ་སོ་ད་ཅི་ཀན་ཐ་ཀ་ལི། ནེ་ཟི་པ་སང་ཀ་ཅི་ཀན། འདི་ཅི་ཀན་རེད། དེ་མ་ཊན་ཐ་ཀ་ལི་ལེ་སོ་ད། ད་འདི་མ་ཊན་ཐ་ཀ་ལི་རེད། ཨན་ཚང་མ་ཞལ་ལག་མཉེས་པོ་གནང་གོ། ཞལ་ལག་མཉེས་པོ་གནང་གོ། དེ་པན་ཇབ་བ་སི་འགྲོ་དུས་སན་ཌེ་མར་ཀེ་ཊི། འོ་འདི་ལ་ཡིན་ལོ་མང་པོ་བྱས་ལེ་ས། ཉི་མ་ཡང་ང་ཚོ་ཆུང་ཆུང་སྐབས་སུ་ག་རེ་ལཱལ་ཀི་ལ་སན་ཌེ་མར་ཀེཊ་ཚོགས་ཀྱི་ཡོད། དེའི་སྐབས་སུ་ཨ་མ་བོད་པ་ཚང་མ་གཅིག་ཉོ་བ་འགྲོ་གི་རེད་ཅ་ལག་སན་ཌེ་མར་ཀེཊ་ལ་འདྲ། དེ་པང་གདན་སྙིང་རྗེ་སྙིང་རྗེ་མང་པོ་འདུག་ཁོ་ཚོ་དེ། ཀ་ལར་དེ་ཡའི་འདུག་གོ་དེ། ཀ་ལར་དེ་སྙིང་རྗེ། ཨོ་དེ་སྙིང་རྗེ་མོ་འདུག་ཡང་དེ་པིང་མཉམ་དུ་མ་འགྲོ་ས་མ་རེད། པིང་མང་པོ་དགོས་དོ། ད་དེ་ནས་ག་རེ་ག་རེ་ཉོས་ཡིན་བསྟན་འཛིན་པ་སངས། དེ་གཅིག་ཉོས་མ་རེད་ཨ་ཅག་དེ་གཅིག་ཉོས་རེད། བསྟན་དང་། བསྟན་དང་བསྟན་དང་། ད་འདི་ང་ཚོ་ད་ལྟ་ས་ཆ་ག་པར་ཡོད་རེད། པན་ཇབ་བྷ་སྟི། པན་ཇབ་བྷ་སྟི་གི་ནང་ལོགས་དེ་ཕྱུ་པ་ རེད་ཅེ། ཉོ་ས་དེ་སྒང་དེ་ཕྱུ་པ་ཉོ་ས་སྒང་དེ་འོ་འདི་རེད། འོ་དེ་སྒང་དེ་ལ་ཅ་ལག་ཡག་པོ་མང་པོ། གཅིག་ལོགས་ཀ་ལོགས་ཀ་ གཅིག་འདི་ཉོས་སོང་མོ་གིཕ་སྤྲད་ཡིན་ལ་སྟ་མོ་ཕ། ག་རེ་ཉོས་གཞན་པ་བསྟན་འཛིན་པ་སངས། ང་ཚོ་དེ་འདྲ་ལྔ་ཉོས་རེད་པ་ལ་གཅིག་དེ་བསྟན་དང་། གཅིག་བསྟན་དང་། དེ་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 དེ། ཨོ་འདི་ཁོ་རང་ཡང་ལས་རོགས་ལ་གིཕ་སྤྲད་ཡིན་ལ་ས་འདི། ཨིན་ཇི་ལས་རོགས། ཨིན་ཇི་ལས་རོགས་དང་ཚོ་ནའོ་འགྲོ་རྩིས་རེད་ལ་ས་ཡང་ར་ཁོང་ཚོ་ཡང་སྙིང་རྗེ་མོ་མཐོང་གི་རེད་ད་འདི། གཞན་པ་དང་དོ་ལྟ་དེ་ཤ་ད་ཁོང་ཚོ་ག་རེ་ཉོ་གི་འདུག་དེ་ཅ་ལག་ཡག་པོ་ཡག་པོ་འདུག་ལ་ས། ད་ཅི་ཕ་གི་ལ་ག་ཚོད་ཡིན་ལ་ས་འདི། ཁོང་ཚོ་འདི་སྒོར་མོ་600་ཡིན་ལ་ས། སྙིང་རྗེ་མོ་འདུག་ད་བསྟན་འཛིན་པ་སངས་འདི། གིཕ་སྤྲད་ཡག་པོ་འདུག 600 600་ལ་སྟེར་ལ། དཔེ་ཡག་པོ་འདུག་ཀོ་ཏ་ལ་གཅིག་བསྡད་འདུག་དེ། འདི་350་རེད་ཤག་དེ་དཔེ་ཡག་པོ་འདུག और क्या क्या है दिखा दो। और དེ་ཀུ་ནུ་ཀུ་པར་འདི་ཏིས་ཆེ་དེ་ལ་སྒོར་མོ་900་རེད་ཤག ये कितने का है? 600། སྒོར་མོ་600་རེད་ཤག་ད་དེ། པན་ཇབ་བྷ་སྟི་གོང་ཁེ་འདུག་ད་ཅ་ལག་ཏིས་ཉོས་ན་ཕར་ཕྱོགས་ང་ཚོ་ཨེམ་ཊི་ལས་པན་ཇབ་བྷ་སྟི་གོང་ཁེ་འདུག་ད་དེ་ལ། ང་ཚོ་ད་ཅི་དེ་ཚོ་ཕ་སྐད་ཤི་ར་གོང་ཆེ་འདུག་མི་འདི། དེ་ཚོ་ཚང་མ་གོང་ཆེ་འདུག་ར་དེ་ལ་གོང་ཁེ་འདུག་ཨེ་ཁེ། 600། 500། སྒོར་མོ་500་ཡིན་ལ་ས་དེ་ཁོ་བ་ཞིག་དེ་ལ། ཁོ་དེ་ཚང་མ་དཔེ་ཡག་པོ་འདུག་ཅ་ལག་དེ་ཚོ། ཡག་པོ་འདུག बोला आपका। པང་གདན भी बहुत, वैरायटी बहुत है। ཨ་ཅག་པང་གདན་གང་གང་འདི་སྙིང་རྗེ་ལ་ཀ་ལར་ད་ད། སི་ཊར་ཊིང་འདི། པང་གདན་འདི་སྙིང་རྗེ་འགྲོ་ཞིག་འདུག་ཀ་ལར་འདི། हाँ, फिर आपका यहाँ में रश ज़्यादा हो जाएगा। དཔེ་ཡག་པོ་དེ། आपका यहाँ पर वैरायटी तो सब है ना? སྤོས་वगैरह सब। འདི་སྙིང་རྗེ་མོ་འདུག་ད། མོ་ཊ་བ་ཞིག་འདི་ག་ये कितने का भैया? སྒོར་མོ་600་རེད་ཤག་དེ། ཡ་ད་ཉོས་ཚར་སོང་། ད་ཁོང་ཚོ་ཅ་ལག་ཉོས་ཚར་སོང་། ད་ཅ་ལག་ཉོས་ཚར་ར། ཆུ་སྤྲད་ད་འགྲོ། ད་འདི་པང་གདན་གྱི་མེ་ཅིང་དེ་འོན་ཅུ་ཉོ་ག་ལེན་པ་འདི་སྟོན་སི་ར། ད་ལྟ་ཁྱོད་གཅིག་འདི་སྟོན་སོང་། གཅིག་འདི་སྟོན་སི་ར། འདི་དེ་ཏིས་ཀ་ལར་གཉིས་ཆགས་འདུག་རེད་ཕྱི་ར་ཡང་ག་རེ་གི་རིན་འདྲ་བོ་གཞན་པ་ཆགས་འདུག་ད། སི་གི་རིན་མཉམ་དུ་ཡང་གི་རིན་འདྲ་བོ་ཞིག་སླེབས་འདུག་འདི་སྙིང་རྗེ་མོ་འདུག་དེ་ད་ཀ་ལར། सी ग्रीन है, सी ग्रीन। सी ग्रीन है क्या? ये ब्लू तो नहीं है? ये नहीं, वो नीचे वाला जो पांगदे का आपका वो चल रहा है। फर्स्ट। पांगदे का मैचिंग में चाहिए ना? पांगदे मैचिंग वो चल रहा है आपका, ये वाला। ये दोनों। ये दोनों चल रहा है? ये नहीं चल रहा है? ये थोड़ा लाइट है इससे, डार्क है ये। ये थोड़ा डार्क हो रहा है ना? अच्छा। ये दे दो भैया, ये उंजू का कितना है? ये दे दो। अभी वही है ना? उंजू से मैं टेस्ट है। टेस्ट है। ད་རིང་ཨེམ་ཊི་གི་ཤོ་པིང་ཚར་ས། ད་དེ་ད་རིང་ང་ཚོ་དེ་ལུག་ཨའུཊ་ལ་སླེབས་ཡིན། ལུག་ཨའུཊ་ཀེ་ཧྥེ་ལ་སླེབས་ཡིན་ར། དེ་བྱམས་པ་རི་ཤི་དང་སྤྱན་སྔ་ཐུག་སོང་། དེ་ལམ་ཁ་ལ་ཁོ་རང་གཉིས་དེ་ལས་ང་ཚོ་ཀོ་ཧྥི་འདྲ་བོ་ཅིག་འཐུང་ག་སླེབས་ཡིན། ད་དེ་ལ་ར། བསྡད་ས་ད་སྐྱིད་པོ་དཔེ་འདུག་ད་ཡིན་ནའི་དེ་འཚང་ཁ་དཔེ་འདུག་ཆུ་ལོག་བཏང་མ་སྐད་ཡོད་ཚོགས་འདུག་ཞེས་ཨིན་ཏྲེ་སྐད་ཆེན་པོ་བཏང་ཤག་ར། ས་ཆ་བསྡད་ས་དེ་སྐྱིད་པོ་འདུག་ད་རྒྱ་གར་ཁོ་རང་མང་དྲགས་འདུག་ད་དེ་ལ། ཡིན་ནའི་ང་ཚོ་དེ་ཊེ་བལ་གཅིག་རག་སོང་ད་དེ། བྱམས་པ་རི་ཤི་པི་ཛ་ནི། ལེན་ད་ལེན་ད། ང་ལེན་ཤོག་ཨིན་ཏྲེ་སི་ལེན་ཤོག་དེ་ཤ་ཕོ་ཊོ་ཤུཊ། ཁོ་རང་ཚོ་ཕོ་ཊོ་ཤུཊ་འགྲོ་དེ་ཤ་ད་དེ། ཤུར་བྱས་མེད། कैसे कैसे? ཕོ་ཊོ་ཤུཊ་བྱེད་ས་ཡིན་པས། ཨ་མ་དཔེ་ཡག་པོ། པར་བསྟན་བསྟན། ཨ་མ་དེ་པར་དཔེ་ཡག་པོ་ཁྱེར་ཤག་